མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་བམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་མུ་མཐུད་དུ་ཨ་པོ་ལུག་རྫིའི་འཕྲིན་སྟེགས་ལ་ཀ་དབའ་མང་པཎྜི་ཏ་དཀོན་མཆོག་རྒྱལ་མཚན་ལགས་ཀྱིས་མཛད་པའི་གདན་རབས་ལྷའི་རྔ་ཆེན་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་14། རྗེ་རིན་པོ་ཆེའི་གསན་ཡིག་ལས། པཎྜི་ཏ་ཛི་ན་མི་ཏྲ་ཡན་སྔར་ལྟར་བཤད་ནས། དམ་འཛག་གཉིས་ནས་ཤཱཀྱ་སེང་གེ། ཀློང་ལོ་ཙཱ་བ། སྐྱོགས་འདུལ་འཛིན། རྫས་རྡོ་རྗེ། རྫས་ཀྱི་ཀླུ་མེས་ལ་ཡང་གསན་ཏེ། ཡེ་དར་དང་མེ་དར་གཉིས་སུ་ཤེས་སོ། ཞེས་གསུངས་པའི་མེ་དར་གྱི་བརྒྱུད་པ་ནི་བཤད་མ་ཐག་པ་ཉིད་ཡིན་ལ། ཡེ་དར་ནི་རྗེ་རང་གི་གསན་ཡིག་ཏུ་གསུངས་པ་ཉིད་ཡིན་ཏེ། དེབ་སྔོན་ལས། ཀློང་སྐྱོགས་གཉིས་ཀྱིས་ལོ་ཙཱ་སློབ་ཏུ་ཕྱིན་ཏེ། བྲམ་ཟེ་འདུལ་འཛིན་དང་བྲམ་ཟེ་ཤཱཀྱ་སེ་ན་གཉིས་ལ། ཕྲན་དང་བཅས་པ་གསན་ཞིང་ལག་ལེན་བསླབ་ཅེས་གསུངས་པས་ཤེས་སོ། འདི་རྣམ་ཐར་དད་པའི་འཇུག་ངོགས་ལས། བཀའ་བཞི་བ་བློ་གསལ་ལ་གསན་པར་གསུངས་པའི་རྗེས་སུ་འབྲངས་ནས། དེའི་ཡན་ཆད་གསན་ཡིག་དང་རྣམ་ཐར་བསྡུས་ནས་བཀོད་པའོ། རྗེའི་གསན་ཡིག་ལས། རྗེ་འདུལ་འཛིན་ནས་ཚ་རོང་བ་ལ། དེ་གཉིས་ཀྱིས་ཡར་སྟེང་བ་ལ། དེས་ཀ་བ་དར་སེང་ལ། དེ་གཉིས་ཀྱིས་མཁན་ཆེན་ལ། དེས་དབོན་ལ། དེ་གཉིས་ཀྱིས་མཁན་པོ་ཆོས་ཀྱི་རྗེ་ཕྱུག་པོ་ཤེས་རབ་སེང་གེ། དབོན་དང་དར་སེང་གིས་མཁན་པོ་གཞོན་ནུ་བརྩོན་འགྲུས་ལ། དེས་དབང་ཕྱུག་ཤེས་རབ་ལ། དེས་ཤེས་རབ་རྡོ་རྗེ་ལ། དེས་མཁན་པོ་ཀུན་དགའ་འབྱུང་གནས་ལ། དེས་བཀའ་བཞི་བ་བློ་གྲོས་བཟང་པོ་ལ་ཞེས་གསུངས་པ་འདི། བཀའ་བཞི་བློ་གསལ་བ་དང་གཅིག་གམ་སྙམ་སྟེ། མཁན་གྲུབ་རྗེའི་གསན་ཡིག་ཏུ་ཡང་དེ་བཞིན་འབྱུང་ངོ་། མངོན་པ་མཛོད་ཀྱི་བཤད་རྒྱུན་ནི། མཁས་མཆོག་དབྱིག་གི་གཉེན་པས་མཛད་པའི། མངོན་པ་མཛོད་རང་འགྲེལ། འགྲེལ་བཤད་རྒྱལ་སྲས་མ་དང་བཅས་པ། སྔ་དར་དུས་སྐ་བ་དཔལ་བརྩེགས་ཀྱིས་བསྒྱུར། དབྱིག་གཉེན་གྱི་སློབ་མ་གང་བ་སྤེལ། དེའི་སློབ་མ་ཏཱ་ན་ཤི་ལ་དང་། ཛི་ན་མི་ཏྲ་གཉིས་ལ་ལོ་ཆེན་སྐ་ཅོག་ཞང་གསུམ་གྱིས་མངོན་པའི་བཤད་པ་གསན་ཞིང་། ཕྱི་དར་གྱི་བར་དུ་བཤད་རྒྱུན་མ་ནུབ་པ་ཡིན་ཏེ། བུ་སྟོན་ཐམས་ཅད་མཁྱེན་པས་མཛད་པའི་བསྟན་པ་སྤྱིའི་ཆོས་འབྱུང་ལས། ཛི་ན་མི་ཏྲས་སྐ་ཅོག་ཞང་གསུམ། རྣམ་སྣང་ཟླ་བའི་རྡོ་རྗེ། དཔལ་གྱི་རྡོ་རྗེ། སྦ་རྒྱལ་བ་ཡེ་ཤེས། སྐྱོགས་གྲུབ་མཆོག་གི་ཡེ་ཤེས། སེ་བཙུན་གཞོན་ནུ། ཀརྨ་ཡོན་ཏན་གཡུང་དྲུང་། ཁུ་སྟོན་ཤེས་རབ་བརྩོན་འགྲུས། ར་ཁྲི་བཟང་འབར། རྒྱ་རྒྱལ་པོ་ཚུལ་ལས། བྲང་ཏི་དར་མ་སྙིང་པོ། དེའི་སློབ་མ། འབན་རོག་གཉིས་ལ་སོགས་པའི་བར་དུ། མངོན་པའི་བཤད་ཉན་མ་ཆད་པར་བྱུང་བའི་ཕྱིར་རོ་ཞེས་གསུངས་སོ། དེ་ཡང་སེ་བཙུན་གཞོན་ནུ་དབང་ཕྱུག་གི་དུས་སུ་བཤད་རྒྱུན་ཁམས་སུ་འཕེལ་བར་དེབ་སྔོན་ལས་བཤད་ལ། ཀརྨ་ཡོན་ཏན་གཡུང་དྲུང་གི་འོལ་ཁ་རྫོང་ཕྱི་གཙུག་ལག་ཁང་བཞེངས་མཁན། ཇོ་བོ་སྤྱན་འདྲེན་དུ་མངའ་རིས་སུ་ཡང་བྱོན་པ་དེ་ཉིད་ཡིན་པར་མངོན་ཏེ། བསྟན་པ་སྔ་དར་གྱི་མཇུག་གི་ལྕགས་བྱ་ནས་ཇོ་བོ་བོད་དུ་བྱོན་པའི་ཆུ་རྟ་བར་དུ་ལོ་82སོང་བ་སོགས་ཤེས་དགོས་སོ། འདིར་འབན་རོག་གཉིས་ལ་བརྒྱུད་པར་གསུངས་པའི་འབན་ལ་བརྒྱུད་ཚུལ་ནི། བྲང་ཏི་དར་མ་སྙིང་པོ་ནས་རིམ་གྱིས་གོ་ཡི་འབྱུང་། འབན་དཀོན་མཆོག་རྡོ་རྗེ། ཐོ་ཀུན་དགའ་རྡོ་རྗེ། འཇད་པ་སྟོན་སྐྱབས། འཇད་པ་གཞོན་ཞིང་། ཞང་འབྲིང་མཚམས་པ། བོ་དོང་བ་རིན་ཆེན་རྩེ་མོ། སྟག་སྡེ་བ་སེང་གེ་རྒྱལ་མཚན། དབང་ལོ་ཙཱ་བ་བློ་གྲོས་བརྟན་པ། ལོ་ཆེན་བྱང་ཆུབ་རྩེ་མོ། རྗེ་བཙུན་རེད་མདའ་བ་རིན་པོ་ཆེ་ལ། རྗེ་བདག་ཉིད་ཆེན་པོས་གསན་ཞིང་། དེ་ལ་རྒྱལ་ཚབ་དར་མ་རིན་ཆེན་གྱིས་གསན་པ་ལས་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་ཀྱིས་གསན་ནས། མཛོད་དྲུག་ཐར་ལམ་གསལ་བྱེད་མཛད། དེ་ལ་སེ་ར་ཀུན་མཁྱེན་བློ་གྲོས་སེང་གེས་གསན་ཏེ། འདིས་ཀྱང་མཛོད་ཀྱི་ཡིག་ཆ་མཛད་པ་སོགས་སོ། རོག་གི་བཤད་རྒྱུན་ནི། བྲང་ཏི་དར་མ་སྙིང་པོ་ནས། རོག་ཆོས་ཀྱི་བརྩོན་འགྲུས། ཡར་ནག་པ། མྱང་ཐེར་མ། གཟི་རིང་བོ། སྐྱེ་བོ་བ། སྟག་སྟོན་ཤེས་རབ་འོད་ཟེར། ལྷོ་གྲུབ་པ་སེང་གེ། ཚད་མའི་སྐྱེས་བུ་བསོད་ནམས་མགོན་པོའི་བར་དང་། དེ་ལ་བུ་སྟོན་རིན་ཆེན་གྲུབ་ཀྱིས་གསན་པ་དང་། དེ་ལ་རྨ་སྟོན་ཁུ་དབོན་གྱིས་གསན་པའི་བཤད་རྒྱུན། རྗེ་དགེ་འདུན་གྲུབ་ལ་མངའ་བ་སྟེ། དེ་གཉིས་ནི་བསྟན་པ་སྔ་དར་གྱི་དུས་ནས་བཤད་རྒྱུན་བར་མ་ཆད་དུ་བྱུང་བའོ། དབྱིག་གཉེན་གྱི་སློབ་མ། མངོན་པ་རང་ལས་མཁས་པ། སློབ་དཔོན་བློ་གྲོས་བརྟན་པ་ནས་ཁ་ཆེ་དྲི་མེད་སྦས་པ། དེའི་སློབ་མ་ དམར་དུ་མཇལ་ན་ཀིརྟི་བོད་དུ་བྱོན་པ་ལ། གཡས་ཆེན་པོ་ཤེས་རབ་གྲགས་པས་བསམ་པ་ནས་རིམ་བཞིན། ར་ཕྱག་ཟླ་བ། མཆིམས་ཞང་བཙུན། མཆིམས་ལྷ་རྗེ་གོ་ཆ། མཆིམས་བརྩོན་འགྲུས་སེང་གེ། མཆིམས་དོན་གྲུབ་རྒྱལ་མཚན། མཆིམས་བརྩོན་འགྲུས་རྒྱལ་མཚན། མཆིམས་བློ་གྲོས་བརྟན་པ། མཆིམས་ནམ་མཁའ་གྲགས་རྣམས་རིམ་པར་བླ་སློབ་ཡིན་ནོ། མཆིམས་ནམ་མཁའ་གྲགས་ཀྱིས་ཆོས་མངོན་པ་མཛོད་ཀྱི་ཊིཀ་ཆེན་མཛད་པ་ཡོད་ལ། ད་ལྟའི་མཆིམས་མཛོད་དུ་གྲགས་པ་མཛད་པ་བོ་དང་མི་གཅིག་སྟེ། མཆིམས་ནམ་མཁའ་གྲགས་ནི། བཅོམ་ལྡན་རིག་རལ་གྱི་བླ་མ་ལམ་མཆོག་རིན་པོ་ཆེའི་རྩོམ་མཁན་དེ་ཉིད་ཡིན་ལ། མཆིམས་མཛོད་དམ་འགྲེལ་བ་མངོན་པའི་རྒྱན་རྩོམ་པ་པོ་ནི། བཅོམ་ལྡན་རིག་རལ་གྱི་སློབ་མ་མཆིམས་འཇམ་པའི་དབྱངས་སམ། བཙུན་པ་འཇམ་དབྱངས་ཞེས་གྲགས་པ་རིག་རལ་གྱིས་བཀའ་བཀྱོན་ཡང་ཡང་མཛད་པ་ལ་འཇིགས་ནས་ས་སྐྱར་བཞུགས་པ་ལས་ཧོར་གྱིས་གདན་དྲངས་ནས། བོད་ཡན་ཐི་རྒྱལ་པོའི་མཆོད་གནས་མཛད་པ་དེ་ཉིད་ཡིན་པར། མཆིམས་མཛོད་རང་གི་མཛད་བྱང་དུ་ཡང་། དགེ་སློང་འཇམ་པའི་དབྱངས་ཀྱིས་ཕོ་བྲང་ཙོང་ཏིའི་མཁར་དུ་གྲུབ་པར་བགྱིས་སོ་ཞེས་གསུངས་པས་ཀྱང་ཤེས་སོ། འདིའི་ཡོ་བྱད་ཚན་ཆེན་པོ་བསྐུར་བའི་སྟེང་ནས། བཅོམ་ལྡན་རིག་རལ་དང་། དབུས་བློ་གསལ་སོགས་ཀྱི་སྣར་ཐང་དུ། བཀའ་དང་བསྟན་བཅོས་འགྱུར་རོ་ཅོག་ཐོག་མར་བཞེངས་པ་གྲགས་ཆེ་ཞིང་། མཚན་ལ་འཇམ་འགག་པུ་ཁུ་ཞེས་ཀྱང་ཟེར་རོ། དེ་ནས་མཁས་པ་ཡོན་ཏན་འོད་ཟེར། བཤེས་གཉེན་ཆོས་མགོན་པ། སྐྱོར་ལུང་བ་བློ་གྲོས་བཟང་བོ། རྨ་སྟོན་དཔལ་ལྡན་རིན་ཆེན། རྨ་སྟོན་རྒྱ་མཚོ་རིན་ཆེན་གྱི་བར་དུ་བརྒྱུད་པ་ལས། དགེ་འདུན་གྲུབ་ཀྱིས་གསན། གང་བ་སྤེལ་ནས་རིམ་པར། ཁ་ཆེའི་པཎ་ཆེན་ཤུ་རུ་ཅ་ཤུ་རུ་ཞེས་ཡོངས་སུ་གྲགས་པའི་པཎ་གྲུབ། དགུང་ལོ་བརྒྱ་ཕྲག་བརྒལ་བ་བཞུགས་ཤིང་བོད་དུ་བྱོན་པ་དེ་ལ། ས་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་གསན་ཞིང་། དེ་ནས་འཕགས་པ་རིན་ཆེན། ཞང་མདོ་སྡེ་དཔལ། མཉམ་མེད་གྲགས་པ་རྒྱལ་མཚན། དོན་རི་གྲགས་པ་རྒྱལ་མཚན། བླ་མ་དམ་པ་བསོད་ནམས་རྒྱལ་མཚན། གཉའ་དབོན་ཀུན་དགའ་དཔལ་བ། རྗེ་བཙུན་རེ་ལྡེ་བ་ཆེན་པོའི་བར་དུ་རིམ་བཞིན་བརྒྱུད་ཅིང་། གཉའ་དབོན་ཀུན་དགའ་དཔལ་ལ་རྗེ་རིན་པོ་ཆེས་མངོན་པ་བཤད་པར་ཞུས་པས། ཁོ་བོའི་སློབ་མ་རེ་ལྡེ་བ་ལ་ཉོན་གསུང་བའི་བསམ་པ་སྟེ། འདི་གཉིས་ནི་ཕྱི་དར་དུས་སུ་གསར་དུ་བྱུང་བའི་བཤད་རྒྱུན་ནོ། དེ་ལྟར་ན་འདུལ་མཛོད་ཀྱི་བཤད་རྒྱུན་ནི་བསྟན་པ་སྔ་དར་ནས་བཟུང་སྟེ་མ་ནུབ་པའོ་ཞེས་ཤེས་པར་བྱའོ། རྣམ་འགྲེལ་ནི་སྟོན་པ་སངས་རྒྱས་ནས་རྗེ་བཙུན་འཇམ་དབྱངས། དགྲ་བཅོམ་པ་ཆོས་སྤྱོད། མཁས་པ་མེ་བུམ་དགའ། སློབ་དཔོན་དབྱིག་གཉེན་གྱི་བར་རྗེའི་གསན་ཡིག་སོགས་སུ་གྲགས་ཆེ། དེའི་སློབ་མ་ཚད་མ་རང་ལས་མཁས་པ་ཕྱོགས་གླང་གིས་ཚད་མའི་བསྟན་བཅོས་ཐོར་བུ་108་མཛད་པར་གྲགས་ཤིང་། དེ་ཐམས་ཅད་ཀྱི་དོན་གྱི་གནད་བསྡུས་ནས་ཚད་མ་ཀུན་ལས་བཏུས་པ་མཛད། འདི་ལོ་ཙཱ་བ་སེང་གེ་རྒྱལ་མཚན་གྱིས་བསྒྱུར་བ་དང་། དད་པའི་ཤེས་རབ་ཀྱིས་བསྒྱུར་བ་གཉིས་ཡོད་པས། ཕྱི་མ་བསྟན་འགྱུར་གྱི་གྲས་སུ་ཡོད་ལ། མདོའི་དོན་ཕྱོགས་གླང་གི་དགོངས་པ་བཞིན་ཐུགས་སུ་ཆུད་པ། དཔལ་ཆོས་ཀྱི་གྲགས་པས་ཚད་མ་སྡེ་བདུན་མཛད་པ་ལས། གཏན་ཚིགས་ཐིགས་པ་དང་། རྒྱུད་གཞན་སྒྲུབ་པ་གཉིས་དཔེ་བརྩེགས་ཀྱིས་བསྒྱུར་བ་དང་། ཏི་ལོའི་རིགས་ཐིགས་འགྲེལ་བ་ཡེ་ཤེས་སྡེས་བསྒྱུར་བ་སོགས། ད་ལྟའི་བསྟན་འགྱུར་དུ་ཚུད་འདུག་པས། བསྟན་པ་སྔ་དར་ལ་ཡང་ཚད་མའི་སྐོར་གྱི་འཆད་ཉན་དར་ཡང་། དེ་ནས་ཕྱི་དར་གྱི་བར་ལ། འདི་སྔོན་ལྟར་བཤད་རྒྱུན་མ་ནུབ་པར་བཞུགས་པའི་ལོ་རྒྱུས་མེད་པར་མ་ཟད། བཤད་རྒྱུན་ཆད་པར་མངོན་ཏེ། ཕྱི་དར་ལ་ལྷ་སྡེའི་དུས་ཁ་ཆེ་པཎ་ཆེན་དང་ས་པཎ་གྱི་རྣམ་འགྲེལ་ལ་འགྱུར་མཛད་མོད། དེའི་གོང་དུ་རྨ་དགེ་བའི་བློ་གྲོས་ཀྱིས་རྣམ་འགྲེལ་འགྲེལ་བ་འགྲེལ་བཤད་དང་བཅས་པ་བསྒྱུར། ཁྱུང་པོ་གྲགས་སེང་གིས་ཚད་མའི་སྐོར་སྤེལ་བ་ལ་ཚད་མ་རྙིང་མ་དང་། རྔོག་བློ་ལྡན་ཤེས་རབ་ཀྱིས་རྣམ་འགྲེལ་ཡང་བསྒྱུར་མཛད་ཅིང་། རྒྱན་གྱི་འགྲེལ་བཤད་སོགས་བསྒྱུར་ཏེ་འཆད་ཉན་མཛད་པ་ནས་ཚད་མ་གསར་བ་བར་གྲགས་པས་སོ། དེས་ན་ཆོས་གྲགས་ཀྱི་སློབ་མ་ལྷ་དབང་བློས་རྣམ་འགྲེལ་རང་འགྲེལ་ལ་ཁ་སྐོང་གི་ཚུལ་དུ་ལེའུ་ཕྱི་མ་གསུམ་གྱི་འགྲེལ་བ་མཛད། དེའི་སློབ་མ་ཤཱཀྱ་བློས་རང་འགྲེལ་དང་། ལྷ་དབང་བློའི་འགྲེལ་བ་གཉིས་ཀ་ལ་འགྲེལ་བཤད་མཛད། དེའི་སློབ་མ་ཤེས་རབ་འབྱུང་གནས་སྤོས་པས་ལེའུ་ཕྱི་མ་གསུམ་གྱི་འགྲེལ་བ་རྣམ་འགྲེལ་གྱི་རྒྱན་ཞེས་བྱ་བ་མཛད་པས། རྒྱན་མཁན་པོར་ཡང་གྲགས། དེའི་སློབ་མ་ཆོས་མཆོག་གམ། རྒྱན་ལྔ་བདུན་པར་གྲགས་པས་རྣམ་ངེས་ཀྱི་ཊཱི་ཀ་མཐུ་ལྡན་སོགས་མཛད། དེའི་སློབ་མ་ཛ་མ་རིས་རྣམ་འགྲེལ་རྒྱན་གྱི་འགྲེལ་བཤད་མཛད། དེའི་སློབ་མ་ཏི་ལོའི་ལྷས་རིགས་ཐིགས་ཀྱི་འགྲེལ་བ་སློབ་མ་ལ་ཕན་པ་མཛད། དེའི་སློབ་མ་ ཤིང་ག་ར་ནན་ཏའམ། བྲམ་ཟེ་བདེ་བྱེད་དགའ་བས་ཀྱང་རྣམ་འགྲེལ་གྱི་འགྲེལ་བཤད་མཛད། དེའི་སློབ་མ་དབང་གི་པཎྜི་ཏ་དང་། དེའི་སློབ་མ་པཎྜི་ཏ་ཤཱཀྱ་ཤྲཱི། དེའི་སློབ་མ་ས་སྐྱ་པཎ་ཆེན་གྱིས་རྣམ་འགྲེལ་སྒྱུར་བྱེད་ཀྱིས་གཏན་ལ་ཕབ་སྟེ། ཚད་མ་རིགས་གཏེར་རང་འགྲེལ་དང་བཅས་པ་མཛད་ལ། རྣམ་འགྲེལ་གྱི་སྒྱུར་བྱང་དུ་ཡང་། སྒྲ་དོན་ཇི་བཞིན་ལེགས་པར་བརྡ་སྦྱར་ནས། སྟོན་པ་གངས་ཅན་འདི་ན་ཁོ་བོ་ཙམ་ཞེས་གསུངས་སོ། འདི་ནི་འགྱུར་གྱི་གོ་རིམ་དང་བསྟུན་ན་ཚད་མ་གསར་བ་བར་རྟོགས་དགོས་སོ། དེའི་སློབ་མ་ཨ་ཡིག་པ་རིག་པའི་སེང་གེས་རྣམ་འགྲེལ་རིགས་མཛོད་མཛད་ཅིང་། འདིས་རྗེ་རིན་པོ་ཆེའི་ཐུགས་འཕྲོག་སྟེ་སྤྱན་ཆབ་འཁྲུགས་པར་རྣམ་ཐར་དུ་གསལ་ལོ། དེ་ནས་ཞང་མདོ་སྡེ་དཔལ། འཇམ་སྐྱ་ནམ་མཁའ་དཔལ། དབང་བློ་གྲོས་བརྟན་པ། བླ་མ་དམ་པ་བསོད་ནམས་རྒྱལ་མཚན། གཉའ་དབོན་ཀུན་དགའ་དཔལ་བ། རྗེ་རེད་མདའ་བ་གཞོན་ནུ་བློ་གྲོས་ཀྱི་བར་དུ་རིམ་པར་བརྒྱུད་ལ། རེད་མདའ་བས་ཀ་ཆེན་བཞི་སོགས་ཀྱི་རྣམ་བཤད་མཛད་པ་ཡིན་ཏེ་རང་གི་གསུང་ལས། འཛམ་གླིང་མཁས་པའི་རྒྱན་གྱུར་ཀ་ཆེན་བཞི། རྩ་འཇུག་བཞི་གསུམ་ཐེག་ཆེན་རྒྱུད་བླ་དང་། ཆོས་མངོན་མཛོད་དང་དཔལ་ལྡན་འདུས་པ་སོགས། རྣམ་བཤད་ཞི་བའི་གཞུང་ལུགས་བརྒྱ་ཕྲག་གཅིག་ཅེས་གསུངས་པས་སོ། གཉའ་དབོན་དང་རྗེ་བཙུན་རེད་མདའ་བ་གཉིས་ལ་ཆོས་ཀྱི་རྒྱལ་བ་ཙོང་ཁ་བ་ཆེན་པོས་གསན་ཏེ། རིག་པའི་གནད་མཐའ་དག་ལ་འཁྲུལ་བ་མེད་པའི་ངེས་པ་རྙེད་ནས། ཚད་མའི་ལམ་སྒྲིག་སོགས་མཐོ་རུ་ཅི་རིགས་མཛད་ཅིང་། ལྷ་ཤག་གི་འགྲེལ་བ་གཉིས་ཀྱི་སྟེང་ནས་བཤད་སྲོལ་སོ་སོར་སྣང་བའི་རྗེས་སུ་འབྲངས་ནས། རྒྱལ་ཚབ་ཐམས་ཅད་མཁྱེན་པས་རྣམ་འགྲེལ་གྱི་རྣམ་བཤད་ཐར་ལམ་གསལ་བྱེད་དང་། ས་བཅད་ཆེན་མོ། རྣམ་ངེས་དང་། རིགས་ཐིགས་ཀྱི་འགྲེལ་བ་སོགས་དང་། མཁས་གྲུབ་ཐམས་ཅད་མཁྱེན་པས་ཊཱིཀ་ཆེན་རིགས་པའི་རྒྱ་མཚོ་དང་ཡིད་ཀྱི་མུན་སེལ་སོགས་མཛད། ཡང་དུལ་བའི་ལྷ་ལ་པཎྜི་ཏ་གཞན་ཕན་བཟང་པོས་གསན། དེ་ལ་རྔོག་བློ་ལྡན་ཤེས་རབ་ཀྱིས་གསན་ཏེ། གོང་སྨོས་ལྟར་ཚད་མའི་བསྟན་བཅོས་དུ་མའི་འགྱུར་དང་འཆད་ཉན་མཛད་པས། སློབ་མ་རྣམ་ངེས་འཆད་མཁན་255། རྒྱན་དང་ཆོས་མཆོག་འཆད་མཁན་55སོགས་འབྱུང་། དེ་ལ་ཁྱུང་རིན་ཆེན་གྲགས་དང་། དེ་ལ་ཆ་བ་ཆོས་སེང་། དེ་ནས་གཙང་ནག་པ་བརྩོན་འགྲུས་སེང་གེ། ཉེ་ཞིག་འཇམ་དབྱངས་རྡོ་རྗེ་སོགས་ཀྱིས་གསན་པ་ལས། ཇོ་ནང་དང་ས་སྐྱ་སོགས་སུ་ཡང་བཤད་སྲོལ་ཆད་དེ། ཡིག་ཆ་མཛད་མཁན་ཡང་མང་དུ་བྱུང་མོད། འོན་ཀྱང་འདི་སྔོན་སོགས་ལ་བལྟས་ན། རྣམ་འགྲེལ་གྱི་བཤད་སྲོལ་ཉག་ཕྲ་ཞིང་། རྗེ་རིན་པོ་ཆེ་མ་བྱོན་བར་ལ་ཚད་མའི་བསྟན་བཅོས་འདི་དག་རྟོག་གེའི་བསྟན་བཅོས་ཡིན་པས། ནང་རིག་པའི་སྡེ་སྣོད་ལས་ཕྱི་རོལ་དུ་འགྱུར་ཅིང་གྲོལ་བ་དོན་གཉེར་ལ་མི་མཁོ་བར་འདོད་པ་ཡང་ཆེས་མང་བོ་བྱུང་ཚུལ། རྗེ་རང་གི་རྟོགས་བརྗོད་མདུན་ལེགས་མ་དང་། སྲས་ཀྱི་ཐུ་བོ་གཉིས་ལ་སོགས་པའི་ཚད་མའི་བསྟན་བཅོས་རྣམས་སུ་གསལ་བ་ལྟར་རོ། རྒྱ་གར་འཕགས་པའི་ཡུལ་དུ་ཡང་། དོན་ཇི་ལྟ་བ་བཞིན་རྟོགས་མཁན་ཉུང་ངུར་གཟིགས་ནས། དཔལ་ཆོས་ཀྱི་གྲགས་པ་ཡང་ཐུགས་སྐྱོ་བའི་ཚུལ་གྱིས། འགྲོ་བ་རྣམས་ལ་མཚུངས་པར་ལེགས་བཤད་ལྷུར་འཛིན་བྱེད་པ་མི་རྙེད་པ་ཅན་ཁོ་བོའི་གཞུང་། རྒྱ་མཚོའི་ལ་ནི་ཆུ་བོ་བཞིན་དུ། རང་གི་ལུས་ལ་ཐིམ་ཞིང་ནུབ་པ་ཉིད་དུ་འགྱུར། ཞེས་གསུངས་པ་ལ་དཔོག་ན། རང་རེའི་བོད་དག་གིས་དེ་འདྲ་སྨྲ་བའི་རིགས་སོ། དེ་ལ་རྔོག་ལེགས་པའི་ཤེས་རབ་ཀྱིས་ཉི་མེད་ཇོ་བོ་ཆེན་པོའི་བཀའ་ལུང་ལྟར། གསུང་ཕུད་ནུས་ཐོག་གི་དགོན་པ་བཏབ། ཁོང་གི་དབོན་པོ། རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱིས་འཆད་ཉན་རྒྱ་ཆེར་བསྐྱངས་པས། སློབ་མ་ལུང་ཆོས་སྨྲ་བ་2000ལྷག་པ་བྱུང་། ཁོང་སྐུ་གཤེགས་ནས་ལོ་40ཙམ་ན། ཆ་བ་ཆོས་ཀྱི་སེང་གེ་གསང་ཕུའི་གདན་རབས་བཞི་བར་ཕེབས། ཆ་བས་དེ་གོང་དུ་ཡང་ཆོས་གྲྭ་མང་བོ་བསྐྱངས་ཤིང་། ལྷག་པར་ཚད་མ་དེ་ཉིད་བསྡུས་པ་ཆེ་ཆུང་གཉིས་སོགས་མཛད། གཞུང་གི་གནད་ལོགས་སུ་བཀོད་ནས། ལས་དང་པོ་བའི་འཇུག་བདེ་ཞིང་འདུམ་སླ་བར་བྱས་ཏེ། བརྒལ་ཞིང་བརྟག་པའི་སྲོལ་བཏོད་པར། སྡེ་སྣོད་ཀྱི་རིག་པའི་གནད་ཕྱོགས་གཅིག་ཏུ་བསྡུས་པའི་གྲྭ་ཡིན་པས་ན། བསྡུས་གྲྭ་ཞེས་གྲགས་ཤིང་། ཆ་བསྡུས་ཀྱང་ཟེར། ར་བ་སྟོད་སྨད་དང་ཚལ་གུང་ཐང་གི་བཤད་གྲྭ་སོགས་ཀྱང་གསང་ཕུའི་ལེ་ལག་དང་གཏོགས་ཤིང་། རོང་སྟོན་སྨྲ་བའི་སེང་གེ་དང་། གཡག་ཕྲུག་སངས་རྒྱས་དཔལ་བ་སོགས་ཀྱང་རྩ་བའི་གྲྭ་ས་གསང་ཕུ་ཡིན་པར་སྣང་། ཆ་བའི་སློབ་མ་སེང་ཆེན་བརྒྱད་དང་། དེ་དག་གི་སློབ་བརྒྱུད། ཉེ་ཞིག་བུ་དགུ་གྲགས་པ་སོགས་ཀྱི་སྐུ་རིང་ལ་བཤད་གྲྭ་དུ་མ་འཕེལ། སྣར་ཐང་དུ་བགྲོ་གླེང་ཚུགས་ཤིང་། འདི་ལས་ཀྱང་བཅོམ་ལྡན་རིག་པའི་རལ་གྲི་སོགས་བྱོན་པ་དང་། གཞན་ཡང་དབུ་མ་དང་འདུལ་བའི་བཤད་གྲྭ་བཀའ་གདམས་ཀྱི་རིང་ལུགས་འཛིན་པ་རྒྱ་ཆེ་རྒྱ་ཆེ་གྲངས་མང་བྱུང་ཞིང་། ས་པཎྜི་ཏ་སོགས་ཀྱི་འཕྲིན་ལས་ཀྱང་ བཤད་གྲྭ་དང་བརྒལ་བརྟག་འཕེལ་བར་བྱུང་སྟེ། འཕྲོས་དོན་ཙམ་མོ། གསན་ཡིག་གངྒཱའི་ཆུ་རྒྱུན་ལས་བུ་སྟོན་དང་། རྗེ་རིན་པོ་ཆེའི་གསན་ཡིག་ན་ཛ་མ་རིའི་ཆོས་གླིང་གི་སློབ་མར་བྱས་པ་དཔྱོད་དགོས་གསུངས་ནས། རང་ལུགས་ཆོས་མཆོག་ཛ་མ་རིའི་སློབ་མར་བྱས་ཤིང་། འབྲུག་པ་པད་དཀར་བའི་ཆོས་འབྱུང་དུ། ཏུ་ལོའི་ལྷ་སྔར་བྱུང་ཞིང་རྒྱན་ཕྱིས་བྱོན་པ་སྟེ། གང་ལས་ཤེས་ན། ཏུ་ལོས་མཛད་པའི་རིགས་ཐིགས་འགྲེལ་བ་བསྟན་པ་སྔ་དར་གྱི་དུས་སུ། དཔལ་བརྩེགས་ཀྱིས་བསྒྱུར་བ་མངོན་སུམ་དུ་སྣང་ཞིང་། རྒྱན་གྱི་མཚན་དངོས་ཤེས་རབ་འབྱུང་གནས་སྦས་པ་སྟེ། བོད་ཀྱི་བསྟན་པ་ཕྱི་དར་དུས་ཀྱི་ཐོག་མ་ཙ་ན། བི་ཀྲ་མ་ལ་ཤཱི་ལའི་སྒོ་སྐྱོང་དུ་བཞུགས་པའོ། དེས་ན་རྒྱན་གྱི་དངོས་སློབ་ཁ་ཆེ་ཉི་མ་སྦས་པ། དེའི་དངོས་སློབ་ཛ་མ་རིའམ་ཡ་མ་རི་ཡིན་ཏེ། རྒྱན་གྱི་འགྲེལ་བ་ཉི་མ་སྦས་པ། དེ་ལ་ཛ་མ་རིའི་འགྲེལ་བ་དངོས་སུ་སྣང་བའི་ཕྱིར་རོ། ཞེས་གསུངས་ཀྱང་། འདིར་རྗེ་རིན་པོ་ཆེའི་གསན་ཡིག་གཞིར་བཞག་གིས་བྲིས་པའོ། འོན་ཀྱང་། ཏུ་ལོའི་འགྲེལ་བ་སྔ་དར་ལ་འགྱུར་བ་དང་། རྒྱན་མཁན་པོ་ཕྱི་དར་གྱི་དུས་སུ་བཞུགས་པ་རང་གི་སྔ་ཕྱིའི་ཁྱད་ཆེ་བར་སྒྲུབ་མི་ནུས་ཏེ། སྔ་དར་ལ་དཔལ་བརྩེགས་སོགས་བྱོན་པ་ནི་ཁྲི་རལ་གྱི་དུས་ཡིན་ལ། ཁྲི་རལ་མེ་བྱ་ལ་རྒྱལ་སར་བཞུགས་པ་ནས་གླང་དར་ལྕགས་བྱ་ལ་ལྷ་ལུང་དཔལ་རྡོར་གྱིས་བཀྲོངས་པའི་བར་ལ་ལོ་25་ལས་མེད་ལ། གླང་དར་བཀྲོངས་པ་ནས་ཕྱི་དར་གྱི་འགོ་བརྩམས་པའི་བར་ལ་ལོ་60་སྐོར་གཅིག་ལས་མ་འདས་པར་བཤད་པས་སོ། གཞན་ཡང་དབྱིག་གཉེན་གྱི་སློབ་མ་བློ་བརྟན་དང་། དེའི་སློབ་མ་ཛི་ན་མི་ཏྲ་ཁྲི་རལ་གྱི་དུས་སུ་བོད་དུ་བྱོན་པ་དང་། ཀླུ་སྒྲུབ་དང་། ལེགས་ལྡན་དཔལ་སྦས་ཡེ་ཤེས་སྙིང་པོ་རྣམས་རིམ་བཞིན་བླ་སློབ་ཡིན་ལ། ཡེ་ཤེས་སྙིང་པོ་ཅོག་རོ་དང་སློབ་དཔོན་ཡིན་པ། རྩ་ཤེའི་འགྱུར་བྱང་དུ་གསལ་བ་ལྟར་དང་། སངས་རྒྱས་མྱ་ངན་ལས་འདས་ནས་ལོ་400་ན་ཀླུ་སྒྲུབ་འཁྲུངས་ཤིང་། དེ་ནས་བོད་དུ་སྲོང་བཙན་འཁྲུངས་པའི་བར་ལ་ལོ་1000་ལྷག་དང་། སྲོང་བཙན་ནས་ཁྲི་རལ་གྱི་བར་ལ་ཡང་ལོ་ཆེས་མང་ལ། ལེགས་ལྡན་ཟླ་གྲགས་གཉིས་ཀས་ཀླུ་སྒྲུབ་ལ་གཏུགས་ཤིང་། ཟླ་གྲགས་དང་། སློབ་པའི་རྡོ་རྗེ་ནག་པོ་སྤྱོད་པ། བཙུན་མོ་ཅན་སོགས་བླ་སློབ་དང་། བཙུན་མོ་ཅན་ལ་ཕྱི་དར་དུས། འགོས་ལོས་ཐུག་པར་གསང་འདུས་ཆོས་འབྱུང་ལས་བཤད་པ་དང་། བྱང་ཆུབ་ལམ་རིམ་གྱི་རྒྱ་ཆེན་སྤྱོད་བརྒྱུད་ལ་ཇོ་བོ་དང་ཐོགས་མེད་ཀྱི་བར་དུ་བརྒྱུད་པ་ཇི་ཙམ་ཡོད་ཀྱང་། ཟབ་མོ་ལྟ་བརྒྱུད་སྐབས་ཇོ་བོ་དང་ཀླུ་སྒྲུབ་བར་དུ་བརྒྱུད་པ་གསུམ་ལས་མེད་པ་དང་། མི་ཏྲ་ཛོ་ཀི་དང་ཨ་བྷ་ཡ་ཀ་ར་ལྟ་བུ་ཕན་ཚུན་བླ་སློབ་ཡིན་པ་ཡང་ཡོད་པ་སོགས། ལོ་རྒྱུས་ཀྱི་རིགས་འདི་ལ་དཔྱོད་པའི་སྒོ་མང་དུ་ཡོད་པར་ཤེས་སོ། དབུ་མའི་བཤད་རྒྱུན་ནི་སངས་རྒྱས་གཉིས་པ་ཀླུ་སྒྲུབ་ཀྱིས་དབུ་མའི་རིགས་པའི་ཚོགས་དྲུག་མཛད་དེ། ཡང་དག་པའི་ལམ་སྲོལ་གསལ་བར་མཛད་ཅིང་། ཀླུ་སྒྲུབ་ཀྱི་སློབ་མ་འཕགས་པ་ལྷས་དབུ་མ་400་པ་སོགས་མཛད། ཡབ་སྲས་འདི་གཉིས་ཐལ་རང་ཀུན་གྱིས་ཚད་མར་འཛིན་པའི་གཞུང་ཞིབ་མོའི་དབུ་མ་བ་ཞེས་གྲགས། ཀླུ་སྒྲུབ་ཡབ་སྲས་གཉིས་ཀྱི་སློབ་མ་སངས་རྒྱས་བསྐྱངས་དང་། དེའི་སློབ་མ་ལེགས་ལྡན་འབྱེད། དེའི་སློབ་མ་དཔལ་ལྡན་ཟླ་གྲགས་ཡིན་པར་གསན་ཡིག་དང་རྣམ་ཐར་དུ་མ་ལས་བཤད་དོ། སངས་རྒྱས་བསྐྱངས་ཀྱི་རྩ་ཤེའི་འགྲེལ་བ་ལ། ལེགས་ལྡན་གྱིས་གཞན་གྱི་སྨྲ་བའི་ཉེས་པ་མ་བསལ་བ་སོགས་པའི་སྐྱོན་གསུམ་བརྗོད། ཟླ་བས་སྐྱོན་དེ་སངས་རྒྱས་བསྐྱངས་ལ་མི་འཇུག་ཅིང་། ལེགས་ལྡན་རང་ཉིད་ལ་འཇུག་པ་སོགས་ཀྱིས་ལན་མཛད་པ་ལ་དཔོག་ན། དེ་གསུམ་བླ་སློབ་མིན་ནམ་སྙམ། གང་ལྟར་ན་ཡང་། ཀླུ་སྒྲུབ་སྲས་མཆོག་ཟླ་གྲགས་ཀྱི་སློབ་མ་རིགས་པའི་ཁུ་བྱུག། དེའི་སློབ་མ་བ་ར་ཧེ་ཏ། དེའི་སློབ་མ་ཧ་སི་མ་ཏི་བ་ལ། ཚབ་ལོ་ཙཱ་བ་ཉི་མ་གྲགས་ཀྱིས་དབུ་མའི་བཤད་པ་བརྩམས་པ་དང་། ཡང་བ་ཚལ་གྱིས་ཁ་ཆེའི་གཞོན་ནུ་བུམ་པ་དང་། ཀ་ན་ཀ་ཧོར་མ་ལ་ཡང་དབུ་མ་བརྩམས་པར་རྣམ་ཐར་དང་དབུ་མ་འཇུག་པའི་འགྱུར་བྱང་དུ་ཡང་ཐོན་པ་ལྟར་ལ། ཀ་ན་ཀ་ཧོར་མ་ནི་ཧ་སི་མ་ཏིའི་སློབ་མ་ཡིན་པར་བཤད་དེ། དེ་ནི་ཕྱི་དར་གྱི་དུས་ཐལ་འགྱུར་བའི་བཤད་སྲོལ་བོད་དུ་བྱུང་ཚུལ་ལོ།